དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་དང་པོའི་ཚེས་19་དང་2017་ལོའི་ཕྱི་ཟླ་གསུམ་པའི་ཚེས་16་རེས་གཟའ་ཕུར་བུ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་རིག་ལྡན་སྒྲོལ་མས་སྐུ་ཁམས་བཟང་ཞུ་རྒྱུ་དང་། ཐེངས་འདིའི་གསར་འགྱུར་གྱི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་སྲུང་ཞབས་ཞུ་ཟུར་པ་རྣམས་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་འདུག། རྒྱ་ནག་གཞུང་གིས་གསུམ་བཅུའི་དུས་དྲན་ནས་བཟུང་རྨ་ལྷོ་རེབ་གོང་ཕྱོགས་ཀྱི་ས་གནས་ཁག་ཏུ་དམག་མི་དང་ཉེན་རྟོག་པ་མང་པོ་འགྲེམས་འཇོག་གིས་དམ་དྲག་ཇེ་ཆེར་བཏང་བ། བོད་ཀྱི་སྐད་ཡིག་སྲུང་སྐྱོབ་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱ་ནག་དམངས་གཙོ་ཚོགས་པས་2017་ལོའི་ཚའོ་ཧྲུན་ལིའི་སྙིང་སྟོབས་ཀྱི་བྱ་དགའ་དེ་ཕུལ་འདུག། བོད་མི་མང་སྤྱི་འཐུས་སྐབས་16་པའི་གྲོས་ཚོགས་ཚོགས་དུས་གསུམ་པ་དབུ་འཛུགས་གནང་ཡོད་པ་སོགས་གསར་འགྱུར་ཁག་རིམ་བཞིན་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་སྲུང་ཞབས་ཞུ་ཟུར་པ་173་གྱིས་ཕྱི་ཟླ་གསུམ་པའི་ཚེས་15་ཉིན་བཞུགས་སྒར་ཕོ་བྲང་གི་གཟིམ་ཆུང་རྙིང་པའི་ཚོམས་ཆེན་གྱི་ནང་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་བསྟར་འབུལ་ཞུས་འདུག། སྐུ་སྲུང་ཞབས་ཞུ་བའི་གྲས་སུ་བོད་ནང་ནས་༸གོང་ས་མཆོག་གི་སྐུ་སྲུང་ཞབས་ཞུ་གནང་མྱོང་མཁན་12་ཡོད་པ་དང་། ད་རེས་ཀྱི་བརྟན་བཞུགས་དེ་དད་པ་དང་དམ་ཚིག་མཚོན་པའི་དམིགས་བསལ་ཞིག་ཡིན་པའི་སྐོར་༸གོང་ས་མཆོག་གིས་བཀའ་གནང་འདུག། སྐུ་བཅར་ཕན་བདེ་ལེགས་བཤད་གླིང་རྣམ་རྒྱལ་གྲྭ་ཚང་གི་གསུང་ཞབས་དགེ་འདུན་པ་རྣམས་ནས་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཆོད་རོལ་དུང་སྐད་སྣེ་གསོས་ཏེ་བཞུགས་ཁྲིར་འཁོད་གནང་མཛད་རྗེས། དེ་གར་སྐུ་བཅར་ཞུས་པའི་སྐུ་སྲུང་ཞབས་ཞུ་ཟུར་པ་རྣམས་ནས་༸གོང་ས་མཆོག་ལ་བརྟན་བཞུགས་འདེགས་འབུལ་ཞུས་ཡོད་ཅིང་། ༸གོང་ས་མཆོག་གིས་ཐུགས་དགྱེས་ཚོར་ཆེན་པོའི་སྒོ་ནས་༸གོང་ས་མཆོག་གི་སྐུ་ཚེ་དང་བོད་ཀྱི་བསྟན་སྲིད། དེ་བཞིན་འཛམ་གླིང་ནང་བསམ་ཤེས་ཅན་གྱི་མི་སྣ་མང་པོ་ཞིག་དང་འབྲེལ་བ་ཡོད་སྟབས། མགོན་པོ་གང་ཉིད་དགུང་གྲངས་100་བར་སྐུ་འཚོ་བཞུགས་གནང་རྒྱུའི་ཞལ་བཞེས་གནང་འདུག། ད་དེ་དུང་དེ་འདྲ་ཡིན་དུས་ད་ལོ་83། 83་ཞིག་སླེབས་པ་རེད། ད་ལོ་90་གོ་གྲངས་ཕལ་ཆེར་100། 99། 100། དེ་འདྲའི་ཞིག་ད་བསྡད་ཐུབ་ཡག་གི་རེ་བ་ཡོད་ལ་སྨོན་ལམ་རྒྱག་གི་ཡོད། ཁྱེད་རང་ཚོས་དེར་བསྡད་ཅིག་ཡང་ཁོ་ད་ངའི་ཚེ་ད་བོད་ཀྱི་བསྟན་སྲིད་རེད། ཨེ་ནི་འཛམ་བུ་གླིང་གི་ཅིག་མི་ཁ་སོགས་ཏོག་ཙམ་བསམ་བློ་ཡོད་མཁན་ཚོ་མང་པོ་ཅིག་ལ་ད་ངའི་ཚེ་འདི་དང་འབྲེལ་བ་ཡོད་རེད། ས་དེ་འདྲ་ཡིན་དུས་ད་མི་མང་པོ་ཅིག་གིས་ང་དགའ་པོ་བྱས། ང་མོས་པོ་བྱས། ད་ཡུལ་གྲུ་འདྲ་མི་འདྲ། ཅིག་ཆོས་ལུགས་འདྲ་མི་འདྲ། ཅིག་མི་རིགས་འདྲ་མི་འདྲ་མང་པོའི་ནང་ལ་ང་དགའ་པོ་བྱེད་མཁན་མང་པོ་ཞིག་ཡོད། ཨ་ནི་རྒྱ་རིགས་ནང་ཆ་བཞག་ན་མང་པོ་ཞེ་པོ་ཅིག་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་སྐབས་སྐུ་སྲུང་ཞབས་ཞུ་ཟུར་པ་རྣམས་ནས་༸གོང་ས་མཆོག་གི་དགོངས་གཞི་ལམ་སྟོན་འོག་ཤར་བསྐྱོད་ཞུ་རྒྱུ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་བཞེངས་ཕྱོགས་གཉིས་སྨན་དབུ་མའི་ལམ་ལ་བརྩི་བཀུར། དོལ་རྒྱལ་རྗེས་འབྲང་པ་ཚོའི་མཉམ་ཆོས་དང་ཟང་ཟིང་གི་འབྲེལ་བ་མི་གནང་བ་དང་། ༸གོང་ས་མཆོག་རྒྱ་གར་དང་ཕྱི་རྒྱལ་ཡུལ་ཁག་ཏུ་ཆིབས་བསྒྱུར་སྐྱོང་བའི་སྐབས་སྐུ་ཕྱྭའི་སྲུང་སྐྱོབ་ཞབས་ཞུ་ལྷག་བསམ་རྣམ་དག་གི་སྒོ་ནས་ཞུ་རྒྱུ་བཅས་དམ་བཅའ་བཞི་ཕུལ་གནང་བར་༸གོང་ས་མཆོག་གིས་ཐུགས་རྗེ་ཆེ་ཞེས་དེ་ལྟར་གསུངས་གནང་མཛད་འདུག། ད་དེ་ཁྱེད་རང་ཚོ་དམ་བཅའ་གསུམ། དམ་བཅའ་དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་གཞི་དང་ཟབ་གསལ་གྱི་བཀའ་སློབ་ལམ་སྟོན་ཐོག་ཤར་བསྐྱོད་ཀྱིས་སྤང་བླང་ཚུལ་བཞིན་ཞུ་རྒྱུ། དམ་བཅའ་དང་པོ་དེ་བྱས། དམ་བཅའ་གཉིས་པ། དབུས་བོད་མིའི་སྒྲིག་འཛུགས་ཀྱི་རྩ་བའི་ཆབ་སྲིད་ཀྱི་བཞེངས་ཕྱོགས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་། འབྲེལ་ཡོད་ལམ་སྟོན་ཐོག་ཤར་བསྐྱོད་ཀྱིས་དམ་ཚིག་ལ་རྒྱ་གཅིག་ཏུ་གནས་རྒྱུ་དམ་བཅའ་ཞུ་རྒྱུ། དམ་བཅའ་གསུམ་པ། དམ་སྲི་དོལ་རྒྱལ་ནི། རྒྱུ་དང་ངོ་བོ་བྱེད་ལས་བཅས་གང་གི་ཆ་ནས་བསྟན་འགྲོར་གནོད་ཅིང་འཚེ་བའི་ཕུང་འགོང་གདུག་རྩུབ་ཅན་ཞིག་ཡིན་པ་ལྷ་མི་ཀུན་ཤེས་ལ་བརྟེན། ཁོ་པ་རྗེས་འབྲང་དང་བཅས་པར་ཆོས་དང་ཟང་ཟིང་གི་འབྲེལ་བ་ནམ་ཡང་མི་བྱེད་པའི་ཁས་ལེན་དམ་བཅའ་འབུལ་རྒྱུ། དམ་བཅའ་བཞི་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་འཕགས་ཡུལ་དང་ཕྱི་རྒྱལ་ཡུལ་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་ཆེ་སྐབས་ཡུལ་གྲུ་སོ་སོར་གནས་སྡོད་སྐུ་སྲུང་ཟུར་པ་རྣམས་ནས་སྐུ་ཕྱྭའི་སྲུང་སྐྱོབ་ཐད་ཞབས་ཞུ་ལྷག་བསམ་རྣམ་དག་ཞུ་རྒྱུ་དང་། འོ་ད་འདི་བྱས། ཐུགས་རྗེ་ཆེ་ཨ། གོང་ཞུས་བརྟན་བཞུགས་དེ་བསྟར་འབུལ་ཞུས་པའི་ཉིན་གཅིག་གི་གོང་ཕྱི་ཚེས་14་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནས་གསར་དུ་འབྱོར་བ་རྣམས་གཙོ་བོར་གནང་སྟེ་མི་མང་སྟོང་ཕྲག་འགའ་ཤས་ལ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་བཀའ་དྲིན་ཆེ་གནང་མཛད་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། སྤྱི་ཟླ་གསུམ་པའི་ཚེས་པ་14་ཉིན་མོར་༸གོང་ས་༸སྐྱབས་མགོན་ཆེན་པོའི་དབང་གི་སྟ་གོན་དང་བཅས་ཏེ། མི་མང་སྟོང་ཕྲག་ཁ་ཤས་ལ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་བཀའ་དབང་སྩལ་ནས། ཉིན་ཤས་རིང་གི་གསུང་ཆོས་དེ་ཡོངས་སུ་མཇུག་བསྡོམས་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབང་བཤད་ཕེབས་དོན། ང་རང་ཚོ་བོད་པ། ཨ་ནི། འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ནས་ང་ཚོ་ཟེར་བསྡད་ཡ་དེ། ཨ་ནི། ཅིག་དངོས་གནས་ད་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ནས་ང་ཚོ་ཟེར་ཡི་ཟེར་གོ་ར་ལ། ཅིག་ལོ་རྒྱུས་ཀྱི་ཐོག་ནས་མར་འདུག་བལྟས་པ་ཡིན་ན་ཡང་། འཕགས་པ་སྤྱན་རས་གཟིགས་ཀྱིས་ ཅིག་འབྲེལ་བ་ཡོད་བསྡད་པ་ཅིག་ཕལ་ཆེར་གསལ་པོ་ཅིག་རེད། ས་འདི་འདྲ་ཡིན་དུས་བོད་པ་ཚོའི་སྤྱིར་བཏང་དང་སེམས་རྒྱུད་ཅིག་ཞི་བདེ་ཡོད་བསྡད་པ་ཅིག་ཨ་ནི་ཆེན་པོ་ཨ་ནི་བའི་རྒྱ་ཡི་ཡུལ་ཨ་ནི་འཕགས་པ་འཇམ་དཔལ་གྱི་ཞིང་ཟེར་ནས་འདུག་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བ་ག་འདྲ་ཅིག་ང་རང་ཚོ་ལོ་རྒྱུས་ཀྱི་ཐོག་ནས་དེ་འདྲ་བཤད་ཀྱི་ཡོད་རེད་ལ། མདོ་དོན་སྙིང་པོ་ཨ་ནི་སྙིང་རྗེ་རང་གཟུགས་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་མེད་ན་རང་དོན་ཡིད་བྱེད་ཀྱི་རང་གཅེས་འཛིན་གྱི་གཞན་དབང་ལ་ཡ་དུས་ད་ལྟ་བར་དུ་ཕྱིན་པ་རེད། ད་དུང་ཡིན་ནའི་འགྲོ་བསྡད་ཀྱི་རེད། རང་གཅེས་འཛིན་གྱི་གཞན་དབང་ལ་བཏང་ནས་རང་ལ་ཕན་པ་ག་གེ་བྱུང་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་དྲང་གནས་རང་ཉིད་ལ་ཡ་འཕྲལ་དང་ཡུན་དུ་ཕན་པ་དེ་གཞན་གཅེས་འཛིན་གྱི་སྙིང་རྗེ་བློ་དེ་བསམ་བློ་བཏང་དགོས་རེད། བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ནང་གི་དད་ལྡན་ཆོས་ཞུ་བ་རྣམ་པར་སྒོམ་རིམ་བར་པའི་གསུང་ཆོས་སྩལ་གནང་མཛད་པའི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རེད། ཕྱི་ལོ་2017ཕྱི་ཟླ་3པ་ཚེས་13ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་སྐྱ་སེར་སྟོང་ཕྲག་གསུམ་ལྷག་ཙམ་ཞིག་ལ་སྒོམ་རིམ་བར་པ་དང་རྒྱལ་སྲས་ལག་ལེན་སོ་བདུན་མ་ཡི་གསུང་ཆོས་དབུ་འཛུགས་གནང་སྐབས། ཐོག་མར་ཐེངས་འདིའི་ཉིན་གཉིས་རིང་གི་གསུང་ཆོས་དེ་གཙོ་བོ་ཁྱེད་རང་ཚོ་བོད་ནས་ཡོང་མཁན་ཚོ་ཡི་ཆོས་སྐལ་ལྟ་བུ་ཞིག་ཡིན་ཞེས་དང་། ཁྱེད་རང་ཚོ་བོད་གཞིས་ལུས་མི་མང་གི་ལྷག་བསམ་དང་སྙིང་སྟོབས་འགྲན་ཟླ་བྲལ་བ་ཞིག་རེད་ཞེས་གསུངས་སོང་། བར་སྐབས་འདི་བོད་ནས་ཚུར་ཡོང་ཡག་ལ་ཏོག་ཙམ་དཀའ་ངལ་འཕྲད་བྱས། ད་དུས་འཁོར་དབང་ཆེན་ཚར་ནས་ཡང་ཏོག་ཙམ་བོད་ཀྱི་འགྲོ་བདེ་བོ་རུ་ཆགས་བྱས། འདིར་ཁྱེད་རང་ཚོ་མང་པོ་ཅིག་འདུག་སླེབས་བསྡད་ཡོད་རེད། བྱས་ཙང་ཁྱེད་རང་ཚོའི་ཆོས་སྐལ་གྱི་ཚོད་དེ་ཨ་ནི་ཁ་ས་མི་15འི་ཨ་ནི་དུས་ཚིགས་ཀྱི་ད་གསུང་ཆོས་ཅིག་ཡོད་རེད་ལ། ད་ད་རེས་སང་ཉིན་གཉིས་ཨ་ནི་ཁྱེད་རང་ཚོ་ད་བོད་ནས་ཡོང་མཁན་ཚོས་གཙོ་བོ་ཁྱེད་རང་ཚོའི་ཆེད་དུ་དམིགས་བྱས་འདུག་སེ་ཡིན། ཁྱེད་རང་ཚོ་བོད་རྒྱ་ཆེ་མི་མང་ཅིག་དངོས་གནས་ལྷག་བསམ་དང་སྙིང་སྟོབས་དང་འགྲན་ཟླ་བྲལ་རེད། དེ་ནས་གོང་ས་མཆོག་གིས་གལ་ཆེ་བ་ཞིག་ཆོས་འཆད་ཉན་ག་རེ་བྱས་པ་ཡིན་ནའང་ཀུན་སློང་རྣམ་པར་དག་པ་ཞིག་དགོས་རྒྱུ་དེ་གལ་ཆེན་པོ་ཡིན་སྐོར་འདི་འདྲ་ཞིག་གསུངས་སོང་། ང་ཚོ་ཆོས་ཉན་བཤད་ག་རེ་བྱེད་པའི་སྐབས་ལ་ཡིན་ནའི་ཨ་ནི་ཀུན་སློང་རྣམ་པར་དག་པ་དགོས་ཀྱི་ཡོད་རེད། ཆོས་བཤད་མཁན་བཞུགས་ཁྲི་སྒང་ལ་བསྡད་བྱས་མ་ཆོས་བཤད་མཁན་གྱི་ཅིག་བསམ་བློའི་ནང་ལ་ཡ་ཅིག་སོ་སོའི་མིང་བཟོ་ཡག་བཟོ་རོགས། ཨ་ནི་འབུལ་བ་ཅིག་འབུལ་བ་བྱུང་ན་བསམ་པ་རོགས། ཨོ་དེ་འདྲའི་ཅིག་གི་ཐོག་ནས་ཆོས་བཤད་པ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་ཆོས་བཤད་པ་པོ་རང་གི་ཅིག་ཕྲག་དོག་དང་ཅིག་འགྲན་སེམས་དང་ཟུར་ཟ་དང་དེ་འདྲའི་གི་ཐོག་ནས་མ་ཆོས་བཤད་པ་ཡིན་ན་བཤད་ཡག་དེ་ཆོས་བཤད་ཀྱི་ཡོད་རེད་དེ་དོན་ལ་དཔེ་སྡིག་པ་གསོག་ཡག་ལ་ཡར་འགྲོ་བསྡད་ཀྱི་རེད། ཡང་གོང་ས་མཆོག་གིས་བླ་མ་ཞིག་བསྟེན་པར་ཐོག་མར་བླ་མ་དེ་བླ་མ་ཚད་ལྡན་ཞིག་ཡིན་མིན་བལྟ་དགོས་རྒྱུ་དེ་གལ་ཆེན་པོ་ཡིན་སྐོར་སོགས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་པ་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ང་ཚོའི་རླུང་འཕྲིན་ཁང་ལ་བོད་ནས་འབྱོར་བའི་གནས་ཚུལ་ཞིག་ནང་ཉེ་ཆར་གསུམ་བཅུའི་དུས་དྲན་ནས་བཟུང་རྒྱ་ནག་གཞུང་གིས་རྨ་ལྷོ་ཁུལ་དང་རེབ་གོང་རོང་པོ་དགོན་ཆེན་གྱི་ཉེ་འཁོར་ལམ་མདོ་ཁག་དང་སྲིད་གཞུང་ལས་ཁུངས་ཁག་གི་སྒོ་འགྲམ་བཅས་སུ་ཉིན་མཚན་མེད་པར་དྲག་ཆས་ཉེན་རྟོག་པ་དང་དམག་མི། ཉེན་རྟོག་མི་སྣ། སྒྲིག་ཆས་མ་གྱོན་པའི་སྐོར་སྲུང་མི་སྣ་བཅས་གང་སར་བཀྲམ་ནས་སྲང་ལམ་དང་གནད་འགག་ཆེ་བའི་ས་གནས་སོགས་སུ་འགག་སྒོ་བཙུགས་པ་དང་། ལག་ཏུ་མེ་གསོད་འཕྲུལ་ཆས་དང་མེ་མདའ་སོགས་འཁྱེར་ནས་མི་མང་ཐོག་ལ་དམ་དྲག་བྱེད་བཞིན་ཡོད་པ་མ་ཟད། མི་ཚོགས་འཛོམས་ས་དང་ཟ་ཁང་མགྲོན་ཁང་སོགས་སུ་རྫོང་ཁག་གཞན་ནས་ཕེབས་པའི་བོད་མི་ཚོར་དམིགས་བསལ་ལྟ་སྲུང་ནན་པོ་བྱེད་བཞིན་འདུག་ལྷག་པར་དུ་མགྲོན་ཁང་དུ་ཉེན་རྟོག་པ་དངོས་སུ་ཡོང་ནས་ཐོ་གཞུང་ལ་ཞིབ་བཤེར་གྱིས་ཐོབ་ཐང་ལག་འཁྱེར་ཐོ་འགོད་བྱས་པ་དང་དོགས་པ་ཡོད་ཚེ་ཁང་པའི་ནང་དུ་སྔོག་བཤེར་སོགས་བྱས་ནས་བོད་མི་ཚོར་སུན་གཙེར་ཆེན་པོ་བཟོ་བཞིན་ཡོད་པ་རེད། བོད་མི་མང་སྤྱི་འཐུས་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པ་དབུ་འཛུགས་སྐབས་སྤྱི་འཐུས་ཚོགས་གཙོ་མཆོག་ནས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་གུ་ཡངས་ཀྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་པའི་འབོད་སྐུལ་གནང་བའི་སྐོར་གྱི་གནས་ཚུལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2017ཟླ་བ་3པའི་ཚེས་14ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཁང་ནང་དུ་སྐོང་ཚོགས་གནང་བའི་སྐབས་16པའི་གྲོས་ཚོགས་ཚོགས་དུས་གསུམ་པ་དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུ་བཞུགས་ཐོག་ཚོགས་གཞོན་མཆོག་དང་སྤྱི་འཐུས་རྣམ་པ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བཀའ་བློན་རྣམ་པ་བཅས་ལྷན་ཞུགས་ཡོད་པའི་ཐོག་སྤྱི་འཐུས་ཚོགས་གཙོ་མཆོག་གིས་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གསུམ་པ་དབུ་འཛུགས་ཀྱི་གསལ་བསྒྲགས་གནང་བ་དང་སྦྲགས། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་བཟུང་གི་སྲིད་བྱུས་ལ་བརྟེན་ནས་བོད་ནང་ཆོས་དང་རིག་གཞུང་སྐད་ཡིག་ཁོར་ཡུག་ཐོག་ཉེན་ཚབས་དང་། ལྷག་པར་བོད་དེ་མི་སེར་སྤེལ་ཡུལ་ལ་གྱུར་ཏེ་ཧ་ཅང་ཛ་དྲག་གནས་སྟངས་ངང་མུ་མཐུད་གནས་བཞིན་ཡོད་པ་འདིའི་ཐད་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དབུ་མའི་ལམ་གྱི་སྲིད་བྱུས་ཐོག་བོད་རྒྱ་འབྲེལ་མོལ་ཡོང་ཐབས་ལ་འབད་བརྩོན་བྱེད་མུས་ཡིན་པར་སོང་། དེ་མཚུངས་རྒྱ་ནག་གཞུང་ཕྱོགས་ནས་ཀྱང་གུ་ཡངས་ཀྱི་སྲིད་བྱུས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་གནང་སོང་། དེ་ག་ནང་བཞིན་གྱི་རྒྱ་ནག་གཞུང་གི་འགན་འཛིན་དབུ་ཁྲིད་རྣམ་པས་ཡིན་ན་ཡང་བོད་ཀྱི་ཐོག་ལ་མཁྲེགས་བཟུང་གི་སྲིད་བྱུས་དེ་དོར་བའི་ཐོག་ནས། གུ་ཡངས་ཀྱི་ཐོག་ནས་ང་ཚོ་འབྲེལ་མོལ་བསྐྱར་མཐུད་ཡོང་ཡ་ལ་དེ་རིང་གི་གོ་སྐབས་འདི་བརྒྱུད་ནས་བསམ་ཤེས་བྱེད་དགོས་འདུག་ཟེར་ནས་གཅིག་དེ་འབོད་སྐུལ་ཞུ་འདོད་བྱུང་། དེ་བཞིན་ཡང་ཚོགས་གཙོ་མཆོག་གིས་མུ་མཐུད་གསུངས་དོན་ལ། འདི་ལོ་དུས་འཁོར་དབང་ཆེན་སྐབས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་སྐབས་དགུང་གྲངས་100ལྷག་བཞུགས་རྒྱུའི་བཀའ་བཞེས་བྱུང་བར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་བོད་མི་ཚང་མས་རྒྱབ་མདུན་ངོ་ལྐོག་མེད་པར་བཀའ་དྲིན་བསམ་ཤེས་བྱེད་དགོས་པ་དེ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་དེ་དུས་ཚོད་འདི་ལྟ་བུའི་སྐབས་སུ་ང་ཚོ་སྲིད་པ་ཁམས་གསུམ་ཟེར་ན་མི་འདུག་དེ་ཚོ་བཙལ་ནས་ཕེབས་པ་ཡིན་ན་ཡང་རྙེད་མི་ཐུབ་པ་ཅིག་དེ་འདྲའི་ཆགས་བསྡད་རེད། དེ་འདི་ང་ཚོ་བོད་རིགས་ཚང་མས་ངོ་ལྐོག་རྒྱབ་མདུན་མེད་པར་ནས་བཀའ་དྲིན་བསམ་ཤེས་བྱ་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། འདི་ཚེས་14ནས་25བར་འཚོགས་རྒྱུའི་ཐེངས་འདིའི་གྲོས་ཚོགས་ནང་གི་ལས་རིམ་གཙོ་བོ་དེ་ནི། དཔལ་འབྱོར་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2017-18ལོའི་སྔོན་རྩིས་འགོད་འབུལ་གནང་རྒྱུ་དེ་ཡིན་པ་དང་། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དང་དཔལ་འབྱོར་བཀའ་བློན་གྱི་གསུང་བཤད་ཐོག་བགྲོ་གླེང་གིས་མཐའ་མ་གྲོས་ཚོགས་ནས་བཀའ་འཁྲོལ་གཏན་འབེབས་གནང་རྒྱུ་དེ་ཡིན་པ་དང་། དེ་བཞིན་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ལས་བསྡོམས་དང་གྲུབ་དོན་སྙན་ཐོ་སྙན་སྒྲོན་གནང་རྒྱུ་དང་། དེ་འབྲེལ་ཁྲིམས་བཟོའི་ལས་དོན་ཁག་ཅིག་ཡོད་པ་དང་། གཞན་ཡང་མང་ཚོགས་རྩིས་ཁྲའི་ཚོགས་ཆུང་སྐབས་བདུན་པའི་སྙན་ཐོར་བཀའ་ཤག་གིས་མཇུག་སྣོན་གནང་བར་སྤྱི་འཐུས་རྒྱུན་ལས་ནས་བསྐྱར་ཞིབ་དང་འབྲེལ་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་གནང་རྒྱུ་སོགས་ཀྱི་ལས་རིམ་ཡོད་འདུག། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་ཞུ་འབོད་དང་རྩོམ་ཡིག་སྤེལ་བའི་རྐྱེན་གྱིས་རྒྱ་ནག་གཞུང་གིས་འཇུ་བཟུང་བཙན་ཁྲིད་བྱས་པའི་བོད་མི་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱ་ནག་དམངས་གཙོ་ཚོགས་པས་2017ལོའི་ཚའོ་ཧྲུན་ལིའི་སྙིང་སྟོབས་ཀྱི་བྱ་དགའ་དེ་ཕུལ་འདུག། བྱ་དགའ་གནང་བའི་མཛད་སྒོ་དེ་བཞིན་ཉེ་ཆར་ཕྱི་ཚེས་14ཉིན་ནིའུ་ཡོག་གྲོང་ཁྱེར་གྱི་ནང་ཚོགས་ཡོད་པ་དང་། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་པའི་རྒྱ་ནག་དམངས་གཙོ་ཚོགས་པ་ཟེར་བའི་དམངས་གཙོ་དོན་གཉེར་གནང་མཁན་རྒྱ་རིགས་ཚོགས་པ་གསུམ་གྱིས་ལོ་ལྟར་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཞིག་ལ་གོང་ཞུས་བྱ་དགའ་དེ་གནང་གི་ཡོད་པ་རེད། ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁང་གི་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་སུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཚབ་གནང་སྟེ་བྱ་དགའ་བཞེས་པར་ཕེབས་དགོས་པའི་རེ་འདུན་གནང་ཡོད་ན་ཡང་། ཨ་མི་རི་ཀའི་ཤར་ཕྱོགས་ས་ཁུལ་ཁ་ཤས་ལ་གངས་ཤུགས་ཆེ་བརྒྱབ་ནས་རླངས་འཁོར་དང་མེ་འཁོར་བཅས་འགྲིམ་འགྲུལ་ཡོངས་རྫོགས་མཚམས་འཇོག་བྱས་སྟབས། ཀུན་དགའ་བཀྲ་ཤིས་ལགས་བྱ་དགའ་བཞེས་པར་ཕེབས་ཐུབ་མེད་ཀྱང་། རྒྱ་ནག་དམངས་གཙོ་ཚོགས་པས་བོད་དང་བོད་མིའི་གནད་དོན་ལ་ཐུགས་སྣང་གིས་བོད་མི་བཀྲ་ཤིས་དབང་ཕྱུག་ལགས་སུ་བྱ་དགའ་གནང་བར་ཐུགས་རྗེ་ཆེ་ཞུ་བའི་ཕྱག་བྲིས་ཤིག་ཁོང་གིས་བྱ་དགའ་གནང་མཁན་ཚོགས་ཆུང་ལ་བཏང་གནང་ཡོད་པའི་སྐོར་ངོ་དེབ་ཀྱི་ཐོག་བཀོད་གནང་འདུག། ཉེ་ཆར་ཆོ་འཕྲུལ་ཟླ་བའི་བོད་ཚེས་15ཚེས་བཟང་གི་དུས་ཚོད་ཁྱད་པར་ཅན་དང་སྟབས་བསྟུན། རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་གཞིས་ཁོངས་ཀྱི་བོད་མི་སེར་སྐྱ་མི་མང་རྣམས་ནས་ཕྱག་འཚལ་སྐོར་སྦྱོང་དང་མཆོད་འབུལ་རྒྱ་ཆེ་གནང་ཡོད་པའི་སྐོར། གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་མུ་སྟེགས་སྟོན་པ་དྲུག་ཆོ་འཕྲུལ་གྱིས་ཕམ་པར་མཛད་པའི་མཛད་པའི་དུས་ཆེན་ཁྱད་པར་ཅན་སྤྱི་དང་། ལྷག་པར་དུ་བོད་ཚེས་15ཚེས་བཟང་གི་དུས་ཚོད་ཁྱད་པར་ཅན་དང་སྟབས་བསྟུན་གནང་སྟེ། འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཁོངས་ཀྱི་བོད་ཀྱི་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་འདུས་མང་ཡོངས་ནས། གྲྭ་ཚང་རང་རང་གི་ཐུན་མོང་མ་ཡིན་པའི་བཞེད་སྲོལ་ཆོ་ག་དང་འབྲེལ་ཏེ། འགྲོ་ལ་ཕན་བདེ་མ་ལུས་པ་འབྱུང་བའི་གནས་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་པ་དེ་འཛིན་གྱི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་རིས་མེད་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་རྒྱུ་མ་ཟད། བོད་དོན་བདེན་མཐའ་མྱུར་དུ་གསལ་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ་ཐུགས་སྨོན་གནང་བཞིན་པ་དང་ཕྱོགས་མཚུངས། སྦེལ་ཀོབ་གཞིས་ཁོངས་ཀྱི་མང་ཚོགས་ནས་ཉིན་དེར་ཕྱག་འཚལ་སྐོར་སྦྱོང་དང་། མཆོད་འབུལ་སྨོན་ལམ་གསོག་སྒྲུབ་གནང་བ་སོགས་རྣམ་དཀར་དགེ་བའི་ལས་ལ་འབད་འབུངས་རྒྱ་ཆེ་གནང་བཞིན་འདུག་པ་ལྟར། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་མ་ཞིག་གིས་ད་རིང་ཁོ་མོ་སློབ་གྲྭའི་གུང་གསེང་དང་སྟབས་བསྟུན་གནང་སྟེ། ས་གནས་ཀྱི་དགོན་སྡེ་ཁག་ཏུ་མཆོད་མཇལ་ལ་བསྐྱོད་པའི་དགེ་བའི་རྩ་བ་དེའི་ཐུགས་ལ་བརྟེན་ནས། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་བརྒྱབ་ཡོད་སྐོར་སློབ་མ་དེས་འགྲེལ་བརྗོད་གནང་བྱུང་བ་མ་ཟད། ད་དུང་ད་རིང་ཕྱག་འཚལ་སྐོར་སྐྱོད་གནང་མཁན་བོད་མི་རྒན་གཞོན་ཕོ་མོ་ཁག་ཅིག་གིས་ཐུགས་སྨོན་ག་རེ་གནང་ཡོད་མེད་སྐོར་ལ་གཤམ་ལ་གསན་གཟིགས་གནང་རོགས་གནང་། ང་རང་ངོས་ནས་སྨོན་ལམ་ག་རེ་རྒྱག་ཡིན་ན། ཨ་ནི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཡུན་ནས་ཡུན་དུ་བརྟན་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་དེ་འདྲའི་སྨོན་ལམ་ཅིག་རྒྱག་ཡིན་ར། ཨ་ནི་དེའི་རྗེས་ལ་ཨ་ནི་ད་ང་རང་འགྲོ་ཡིན་ན་ཨ་ནི་བོད་ནས་སླེབས་རྒྱུ་སོང་ཙང་ད་ཕ་མ་དེ་ཚོ་ཨ་ནི་ག་དུས་ཐུག་མ་ཐུག་ལས་བྱེད་རོགས་འོན་ཏེ་ཨ་ནི་ད་ག་ལ་ངེས་གཏན་ཡོད་མ་རེད། བྱས་ཙང་ཨ་ནི་ཕ་མ་སྤུན་མཆེད་དེ་ཚོ་ཚང་མ་ཨ་ནི་ག་ལ་ན་ཚ་མེད་པའི་ཨ་ནི་ཁྲ་ཁྲ་རོག་རོག་ངོས་ནས་ཨ་ནི་མཇལ་ཐུབ་པའི་གི་དེ་འདྲའི་སྨོན་ལམ་ཅིག་རྒྱག་ཡིན། ཨ་ནི་མཐའ་མ་དེ་ལ་ད་ད་ལྟ་འཛིན་གྲྭ་12ཨ་ནི་རྒྱལ་ཡོངས་ཡིག་ཚད་བཏང་མཁན་གྱི་ཨ་ནི་སློབ་མ་ཚང་མ་ཨ་ནི་ཡིག་རྒྱུགས་དེ་ཡག་པོ་བྱུང་བྱས་ཨ་ནི་སོ་སོ་གི་མ་འོངས་པའི་མི་ཚེ་ནང་ལ་ཨ་ནི་མདུན་ལམ་ཡག་པོ་ཡོང་ཡས་དེ་འདྲའི་གི་ཨ་ནི་སྨོན་ལམ་ཅིག་རྒྱག་ཡིན། ཨ་ནི་ང་རང་གི་སྨོན་ལམ་འདྲ་བོ་ལབ་ན་དེ་འདྲའི་འདྲ་བོ་དེ་གཙོ་བོ་གཅིག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཨ་ནི་ཤི་བ་ཐམས་ཅད་བདེ་བའི་ཞིང་ཁམས་དང་། ཨ་ནི་ཡོད་པ་ཐམས་ཅད་ཨ་ནི་སྡུག་བསྔལ་ནས་ཐར་བ་ཞིག་དང་། ཨ་ནི་བོད་རང་བཙན་མགྱོགས་པོ་ཐོབ་པ་དང་། གོང་ས་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་གི་དེ་འདྲའི་འདྲ་བོ་ཞིག་ང་ནམ་རྒྱུན་དུ་སྨོན་ལམ་རྒྱག་གི། ད་ག་རང་དེ་འདྲའི་འདྲ་བོ་ཞིག་སྨོན་ལམ་རྒྱབ། ནས་ད་སྨོན་ལམ་རྒྱབ། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་། བོད་མི་ས་ཡ་དྲུག་པོ་དེ་ཨ་ནི་བའི་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུས་པ་ཡིན་ལ། ཨ་ནི་དཀའ་པོ་བཟང་པོ་ཞེ་དྲག་རེད། བོད་ཀྱི་ད་དེ་དེ་ཐུན་མོང་མ་ཡིན་པའི་ཚེས་པ་15ཟེར་དུས་ཙམ་པ་ཞེ་པོ་ཅིག་རེད་བ་ལ། ད་དེ་རིང་ཚ་ཚ་སྐོར་སྐྱོད་བྱེད་ཡ་དང་སོ་སོ་ཕྱག་མཆོད་འབུལ་བྱེད་ཡ་དུས་ཚོད་ཤར་བ་རེད་བ་ལ། དེ་སྨོན་ལམ་ཡག་ཐག་ཆོད་བརྒྱབ་པ་ཡིན་ལ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཨ་མ་ལགས་ཐུགས་རྗེ་ཆེ། དེ་མིན་དེ་རིང་སྦེལ་ཀོབ་སེ་ར་ཆོས་སྒར་དུ་སྨོན་ལམ་འཚོགས་བཞིན་པ་དེ་15མཆོད་པ་མཇལ་ཁ་དང་། རྣམ་གྲོལ་གླིང་དགོན་པའི་ནང་དུ་ཞོགས་པ་ཕྱི་ནང་དད་ལྡན་སེར་སྐྱ་མང་ཚོགས་ལ་ཚེ་ལྷ་རྣམ་གསུམ་གྱི་གོས་སྐུ་མཐོང་གྲོལ་ཆེན་མོ་མཇལ་ཁ་གནང་གྲུབ་པའི་རྗེས། སྒྲུབ་ཆེན་དང་འབྲེལ་བའི་གར་འཆམ་མཇལ་ཁ་དང་། ཉིན་རྒྱབ་རྣམ་གྲོལ་གླིང་དགོན་པའི་མཆོག་སྤྲུལ་གྱང་ཁང་རིན་པོ་ཆེ་མཆོག་ནས་དད་ལྡན་སེར་སྐྱ་མང་ཚོགས་ལ་ཚེ་དབང་སྩལ་གནང་མཛད་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་ཕུལ་གྱི་ཡོད། གོང་དུ་ད་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ།